ད་རེས་ཉེ་ཆར་ཝེག་ནར་གླ་ལས་དམག་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་ཡེབ་གྷེ་ནི་པྲོ་གོ་ཤིན་གྱིས་རྒྱལ་ས་མོ་སི་ཀོའི་ཕྱོགས་སུ་དཔུང་སྐྱོད་བྱས་ཏེ། གྱེན་ལོག་གི་དུས་ཟིང་འདིའི་རྗེས་སུ་རེས་གཟའ་ཉི་མའི་ཉིན་མོ་རྒྱལ་ས་མོ་སི་ཀོའི་ནང་ལ་གནས་སྟངས་ལྷིང་འཇགས་ཡོད་པའི་རྣམ་པ་ཞིག་མངོན་གསལ་ཡོད་ཀྱང་། བེ་ལོ་རུས་ཀྱི་སྲིད་འཛིན་གྱི་བར་ཞུགས་འགྲིག་འཇགས་བྱས་ཏེ་གྲོས་མཐུན་ཞིག་བྱུང་ཡོད་ཚུལ་གྱིས། དམག་མིའི་གྱེན་ལོག་དུས་ཟིང་ཞིག་ཞོད་འཇགས་བྱུང་ཡོད་ཀྱང་། སྲིད་འཛིན་པུ་ཏིན་གྱི་སྲིད་དབང་གི་ཐོག་ལ་ཤུགས་རྐྱེན་ཇི་ཡིན་གྱི་ཐད་ལ་ད་ལྟ་ཁ་གསལ་ངེས་གཏན་མེད་པ་རེད། ཉེ་ཆར་ཝེག་ནར་དམག་སྡེའི་སྒྲིག་འཛུགས་ཡེབ་གྷེ་ནི་པྲོ་གོ་ཤིན་གྱིས་ཨུ་རུ་སུའི་དྲག་པོའི་འགོ་ཁྲིད་ཚོས་ཡུཀ་རེན་གྱི་ནང་ལ་དམག་འཁྲུག་འདིའི་ཐོག་ལ་ལས་དོན་བྱེད་ཕྱོགས་འདི་ལ་སྐྱོན་བརྗོད་ཤུགས་ཆེ་མུ་མཐུད་བྱས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་གྱིས་ཨ་མི་རི་ཀས་ཨུ་རུ་སུའི་ནང་ལ་བྱུང་བཞིན་པའི་གནས་ཚུལ་འདིའི་ཐོག་ལ་ད་ལྟ་དོ་སྣང་ཆེན་པོ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། The notion that this war, this aggression by Russia ཨུ་རུ་སུ་ཡིས་ཡུཀ་རེན་གྱི་ཐོག་ལ་བཙན་རྒོལ་འདིའི་རྒྱུ་མཚན། ཡུཀ་རེན་ནམ་ཡང་ན་ནེ་ཊོ་དམག་དོན་སྒྲིག་འཛུགས་ཀྱིས་ཨུ་རུ་སུའི་ཐོག་ལ་སྡིགས་སྐུལ་གྱི་ཉེན་ཁ་ཞིག་ཟློག་ཐབས་ཡིན་ཚུལ་གྱི་རྫུན་བཟོ་བྱས་པའི་ལྟ་ཚུལ་འདིའི་ངོ་བོ་དེ་ད་ཆ་མངོན་གསལ་ཆགས་བཞིན་པ་རེད། ཡིན་ན་ཡང་འདི་ལ་མཇུག་འབྲས་ཇི་ཡོང་ང་ཚོས་ད་ལྟ་བརྗོད་ཐུབ་ཀྱི་མ་རེད། འོན་ཀྱང་སྐུ་ཞབས་བྷི་ལིན་ཀེན་གྱིས་ཨ་མི་རི་ཀས་ཡུཀ་རེན་ལ་རྒྱབ་སྐྱོར་བྱ་རྒྱུ་འདིའི་ཐོག་ལ་དོ་སྣང་གཙོ་བཟུང་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། To the extent that the Russians are distracted. ང་ཚོས་ཨུ་རུ་སུ་ཡིས་ཡུཀ་རེན་གྱི་ཐོག་ལ་བཙན་རྒོལ་འདི་བྱེད་རྒྱུར་འགོག་རྐྱེན་བཟོ་ཐབས་བྱ་རྒྱུ་ཡིན་ཀྱང་། ཨུ་རུ་སུ་ལྟ་བུའི་སྟོབས་ཆེན་རྒྱལ་ཁབ་ཞིག་གི་ནང་ལ་བདེ་འཇགས་བརྟན་ལྷིང་མེད་པའི་གནས་ཚུལ་རིགས་བྱུང་བ་ཡིན་ན། ང་ཚོས་བློ་འཚབ་བྱེད་དགོས་རྐྱེན་ཆགས་ཀྱི་རེད། A major power, that is cause for concern. བདེ་འཇགས་སློབ་གཉེར་གྱི་ཐོག་ལ་མཁས་པ་མ་རི་ན་མེ་རོན་གྱིས་བརྗོད་དོན་དུ། སྲིད་འཛིན་པུ་ཏིན་གྱིས་ཝེག་ནར་གྱེན་ལོག་པ་ཚོའི་ཐོག་ལ་ཉེས་འཛུགས་བྱ་རྒྱུ་མིན་པའི་ཁས་ལེན་བྱས་པ་འདི་ཡིས་སྲིད་འཛིན་པུ་ཏིན་རང་ཉིད་ཀྱི་ཆེ་མཐོང་ལ་གནོད་སྐྱོན་ཆུང་དུ་གཏོང་ཐུབ་ཡོད་སྲིད་པ་རེད། It didn't come to a big མི་གསོད་ཁྲག་སྦྱོར་གྱི་གནས་ཚུལ་ཚབས་ཆེ་ཞིག་ཏུ་གྱུར་ཡོད་མ་རེད། པུ་ཏིན་གྱིས་གནད་འགག་ངོ་མ་དེ་ཤེས་ནས་མངོན་གསལ་མ་ཡིན་པའི་ཐོག་ནས་གནས་ཚུལ་འདི་སྟངས་འཛིན་བྱེད་ཐུབ་ཡོད་རེད། དེའི་བར་ན་དབྱིན་ཇིའི་དམག་སྤྱི་ཟུར་པ་རི་ཆར་ཌ་ནཱཊ་གིས་གྲོས་མཐུན་ཞིག་གི་ཆ་ཤས་སུ་གལ་སྲིད་ཝེག་ནར་དམག་སྡེའི་འགོ་ཁྲིད་དངོས་འབྲེལ་དུ་བེ་ལོ་རུས་ཡུལ་གྱི་ནང་ལ་ཡོད་པ་ཡིན་ན། ཁོ་པས་ཡུཀ་རེན་གྱི་དམག་འཁྲུག་འདིའི་ནང་ལ་ད་ལྟ་ཡང་ཤུགས་རྐྱེན་བྱེད་ཐུབ་ཀྱི་རེད་ཅེས་གསུངས་ཡོད་པ་རེད། If he has gone to Belarus, གལ་སྲིད་ཁོ་པ་བེ་ལོ་རུས་ལ་ཕྱིན་ནས་ཁོ་པའི་མཉམ་དུ་འཐབ་འཛིང་པ་དམག་མི་གང་འཚམ་ཞིག་ཡོད་པ་ཡིན་ན། ཡུཀ་རེན་གྱི་རྒྱལ་ས་ཀུའིབ་ཀྱི་ཕྱོགས་སུ་གནོད་སྐྱོན་གྱི་ཉེན་ཁ་ཡོད་མུས་རེད། closest to Kyiv. དེར་བརྟེན་དམག་སྤྱི་ཌ་ནཱཊ་གིས་གནས་སྟངས་འདི་ལ་བརྟེན་ནས་ཡུཀ་རེན་གྱིས་དོགས་ཟོན་སྦྲིད་སངས་འོག་ལ་གནས་རྒྱུ་གལ་ཆེན་པོ་ཡིན་པ་ནན་བརྗོད་གནང་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།